ཉེ་ཆར་ཕྱི་ཟླ་8པའི་ཚེས་27ཉིན་བཞུགས་སྒར་ཉེ་འཁྲིས་ཨིམ་ཕེ་རི་ཡལ་གསོལ་མགྲོན་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18པ་དབུ་འཛུགས་གནང་ཡོད་པ་ལྟར། དེ་རིང་ཕྱི་ཟླ་9པའི་ཚེས་1ཉིན་ཚོགས་ཆེན་གྱི་ཉིན་མཐའ་མའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་གི་སྐབས་18པའི་རྒྱུན་ལས་གསར་འདེམས་དང་དམ་འབུལ་སོགས་ཀྱི་ལས་རིམ་ཁག་ཡོངས་སུ་མཇུག་སྒྲིལ་གྱིས་མགོན་པོ་དོན་གྲུབ་ལགས་སླར་ཡང་སྐབས་18པའི་སྤྱི་ཁྱབ་ཚོགས་གཙོར་བདམས་ཐོན་བྱུང་འདུག། འདི་གའི་གསར་འགོད་པས་དེ་རིང་བསྐྱར་དུ་འོས་འདེམས་བྱུང་བའི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་ཐེངས་འདིའི་ཚོགས་ཆེན་ཐོག་༧གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་ནས་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་དང་། བོད་མིའི་གཅིག་སྒྲིལ་གྱི་ནུས་པ་གོང་འཕེལ་གཏང་རྒྱུ། དེ་བཞིན་རྒྱལ་སྤྱིའི་ཁྲོད་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་གསལ་སྟོན་གནང་ཡག་དང་འབྲེལ་ནས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུ་སོགས་ཀྱི་གྲོས་ཆོད་ཁག་ཅིག་གཏན་འབེབས་བྱུང་ཡོད་པ་གསུངས་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ནང་ལ་ང་ཚོ་དབུས་རྒྱུན་ད་བདུན་གྱིས་བསྣམས་པ་རེད། དེ་ཡིན་དུས་ཙམ་པ་བདུན་གྱི་ནང་ནས་སྐབས་17གྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་བདུན་ནས་བཞི་ཞིག་ད་ནི་དེ་སྐབས་18ལ་བསྐྱར་དུ་འོས་འདེམས་ཆགས་བསྡད་ཡོད། དེ་ཡིན་དུས་གསུམ་དེ་གསར་པ་བྱས། བཞི་དེ་དེ་སྔ་སྐབས་17གྱི་རྒྱུན་ལས་ཡིན་པ་དེ་བསྐྱར་དུ་འོས་འདེམས་ཆགས་པ་ཆགས་བསྡད་ཡོད་ཞུ་ཡ་ཡིན། དང་པོ་ཚོགས་འདུ་དབུ་འཛུགས་སྐབས་སུ་ངས་ཁྱེད་རང་ལ་བཅར་འདྲི་ཞུ་ཡའི་གོ་སྐབས་ཅིག་བྱུང་སོང་། སྐབས་དེ་དུས་སྐབས་ལ་ཁྱེད་རང་གིས་ད་ལྟ་དེ་ལ་ཁྲིམས་འཆར་གསར་པ་ཅིག་བསྣམས་ཕེབས་སྐོར་གསུང་གི་འདུག། ད་རྒྱུན་ལས་ཚོགས་མི་མང་རུ་བཏང་ཡས་དང་ཨེ་འདྲའི་སྐོར་ལ་ཅིག་ཕེབས་སྐོར་གསུང་གི་འདུག། འདི་གའི་ཕལ་ཆེར་ཚར་བ་ཡིན་ས་རེད། ལགས་འོང་། འདི་ང་ཚོ་སྒྲིག་གཞི་བསྐྱར་བཅོས་འདིའི་ནང་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གྲངས་ཚད་འདི་བདུན་ལ་གཏན་འབེབས་ཞུ་ཡས་འདི་ད་ནས་གསུམ་ཆ་གཉིས་ཀྱི་མང་མོས་ཐོག་ནས་ཀྱི་གཏན་འབེབས་གྲུབ་པ་ཞིག་རེད། འདི་ཡིན་ཙམ་པ་འདི་སྒྲིག་གཞི་བསྐྱར་བཅོས་བྱས་རྗེས་ད་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དབུས་རྒྱུན་གྱི་གྲངས་ཚད་འདི་བདུན་ལ་སྒྲིག་གཞི་བསྐྱར་བཅོས་བྱས་རྗེས་ཡོངས་སུ་གཏན་འབེབས་ཆགས་བསྡད་པ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་དེ་མིན་ད་རིང་གི་ཚོགས་འདུའི་ཐོག་ལ་ཡ་ད་གྲོས་ཆོད་གཙོ་བོ་ག་རེ་ག་རེ་བཞག་གནང་ཡོད་རེད། དེ་ཞིག་ངོ་སྤྲོད་གནང་རོགས། ད་གྲོས་ཆོད་ཀྱི་ཐོག་ལ་གྲོས་ཆོད་རིམ་པ་བྱས་ནས་རེད། ད་གྲོས་ཆོད་ཚང་མ་ལོ་གནད་འགག་ཆེན་པོ་བྱས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དེའི་གི་ད་ས་གནས་ས་ཐོག་གི་ཐོག་ནས་ཀྱི་ཨ་ནི་རྒྱལ་བ་བཀའ་གསུང་ཅི་སྒྲུབ་བྱས་རྗེས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་གཅིག་སྒྲིལ་གོང་བུའི་ནུས་པ་ཉར་ཐུབ་ཡས་ཀྱི་འབད་བརྩོན་གནང་ཡས་རེད། ད་ག་ནང་བཞིན་གྱི་སྐུ་ཕྱྭའི་གི་ཞབས་རིམ་སྒྲུབ་གནང་ཡས་རེད། ད་དེ་ནས་ནི་བོད་རང་བཙན་སླར་གསོ་དང་འབྲེལ་བའི་གི་རྒྱལ་སྤྱིའི་ནང་ལོགས་ལ་རང་བཙན་འཐབ་རྩོད་ལྷག་པར་དུ་ཡང་ད་ཅིག་བོད་རང་བཙན་ལོ་རྒྱུས་ཀྱི་ཐོག་ནས་ཀྱི་རང་བཙན་ཡིན་པ་ཆ་ཚང་ཅིག་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ཁག་ནང་ལོགས་ལ་གང་ཐུབ་ཐུབ་ཅིག་ཁྱབ་སྤེལ་ཤུགས་ཆེ་རུ་བཏང་ཡ། དེ་འདྲ་བྱས་རྗེས་ནས་གང་ཅི་ཁྱབ་ཁོངས་གང་ཅི་གྲོས་ཆོད་གལ་འགངས་ཆེ་བ་མང་དག་ཅིག་ང་ཚོ་གཏན་འབེབས་ཞུ་ཐུབ་པ་བྱུང་ཡོད་ཞུ་ཡ་ཡིན་ལགས། ད་རྒྱལ་སྤྱིའི་ཐོག་ལ་འདུག་ལས་འགུལ་སྤེལ་སྐོར་ལ་གསུང་གི་འདུག། སྤྱིར་བཏང་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལས་འགུལ་ད་ལས་དོན་ནང་ལོགས་ནས་གལ་ཆེ་ཤོས་གཅིག་ཆབ་སྲིད་ཀྱི་ལས་འགུལ་འདི་ཆགས་བསྡད་ཀྱི་ཡོད་རེད་བ་ལ། དེའི་ཐོག་ལ་ཡང་ལས་འགུལ་འདི་སྤེལ་ལས་འགུལ་སྤེལ་ཕྱོགས་ལ་ཡང་རྣམ་པ་ད་ག་ལ་རྣམ་པ་མི་འདྲ་བ་སྤེལ་སྟངས་དང་ད་ཅིག་ལམ་སྲོལ་གསར་བ་དང་དེ་འདྲའི་སྐོར་ལ་ཁྱེད་གྲོས་བསྡུར་བྱུང་ཡོད། རེད། ད་དུས་དང་གནས་སྟངས་ཀྱི་ཐོག་ནས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་དགོས་རེད་ཟེར་ཏེ་གྲོས་ཆོད་གཏན་འབེབས་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་18ཀྱི་ཐོག་ནས་ཀྱི་གོ་བསྡུར་གནང་། ད་ནང་བཞིན་གནས་སྟངས་ལ་བལྟས། དེ་ཐོག་ནས་ཀྱི་ད་གཞི་རྒྱ་ཆེ་བའི་ལས་འགུལ་གཅིག་འཆར་གཞི་དང་ལྡན་པའི་ཐོག་ནས་ཀྱི་སྤེལ་དགོས་གནས་སྟངས་ཆགས་འགྲོ་རེད་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་དེ་ནས་ད་ས་གནས་ཀྱི་ད་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ད་ཚོགས་པ་ཁག་གཉིས་ཀྱིས་འདུག་ད་སྔོན་མ་ད་ཚུར་ཟླ་སྒྲིལ་བཏང་མ་ཐུབ་པའི་དཀའ་ངལ་ཅིག་ཡོད་རེད་བ། འདིའི་སྐོར་ལ་ཁྱེད་གྲོས་བསྡུར་གཙོ་བོ་འདྲ་ག་རེ་བྱུང་ཡོད། ད་འདིའི་ནང་ལོགས་ལ་ས་གནས་ཀྱི་གནས་བབ་ང་ཚོ་བགྲོ་གླེང་བྱས་པ་མ་གཞི་གྲོས་ཆོད་གཏན་འབེབས་བྱུང་བ་དེ་འདྲ་གལ་བྱུང་མེད་ལ། དེ་ཡིན་དུས་ཙམ་པ་ལ་གནས་སྟངས་ཀྱི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་ས་གནས་ས་ཐོག་ལ་བཅར་བྱས་ནས་དཀའ་ངལ་སེལ་དགོས་ཀྱི་རེད་ཟེར་བཞིན་དེ་འདྲའི་ང་ཚོ་གྲོས་ཆོད་གཏན་འབེབས་བྱུང་ཡོད། ལགས་སོ། མགོན་པོ་ལགས། ད་ད་ལྟ་ཁྱེད་རང་འགོ་ནས་ལོ་3ཅིག་འདུག་ས་ད་ལས་གནས་ཐོག་ལ་བཞུགས་ཡས་ཀྱི་གཏན་འཁེལ་བྱུང་ཡོད་རེད། ད་མ་འོངས་ལོ་3འདི་ནང་ལོགས་ལ་ཡ་ད་རྣམ་པ་ཚོས་ཀྱི་གནང་དགོས་ཡས་གཙོ་བོ་གཙོ་བོ་འདྲ་ག་རེ་ཡོད་རེད། ལགས་འོང་། ད་དེ་རིང་འདི་2019ལོ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17ལ་འཁོད་པ་དང་ཚོགས་གཙོ་ཆགས་པའི་གི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་དེ་འདྲའི་གི་བཀའ་སློབ་ལམ་སྟོན་ཞུ་ཡས་ཀྱི་གོ་སྐབས་བྱུང་བ་རེད། ད་དེ་རིང་འདི་2022ལོ་ལ་ལོ་3གྱི་དུས་ཡུན་འཁོར་རྗེས་ནས་སྐབས་18ལ་འོས་འདེམས་བྱུང་བའི་སྐབས་ལ་ད་དེ་རིང་བསྐྱར་དུ་དེ་འདྲ་ཅིག་མཇལ་ཁ་སྐལ་བཟང་གོ་སྐབས་བྱུང་ཡས་དེ་སྐལ་བ་བཟང་པོ་ཞེ་དྲག་ཅིག་སོ་སོ་ངོས་འཛིན་ཞུས་བསྡད་ཀྱི་ཡོད། ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་ལྷག་པར་དུ་ཡང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ལས་འགན་ཚང་མ་ལོ་ཨ་ནི་ཅིག་ཚོགས་གཙོ་གཅིག་པུ་ཡིན་ཟེར་གྱི་ལས་འགན་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་མཉམ་མཐུན་དང་ཚང་མས་ཀྱི་མཉམ་རུབ་དགོས་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་དེ་དབུས་རྒྱུན་ལྷན་རྒྱས་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་གི་ས་གནས་གཞོན་ནུ་རྒྱུན་ལས་ཚོགས་མི་ཨ་ནི་བོད་རིགས་མང་ཚོགས་ཀྱི་ཐོག་ནས་རྒྱབ་སྐྱོར་བརྟེན་བྱས་ནས་མུ་མཐུད་ནས་ལས་འགུལ་དེ་སྔ་ལས་ལྷག་ཅིག་གཞི་རྒྱ་ཆེ་བ་སྤེལ་ཐུབ་ཡས་ལ་ད་རེ་བ་ཞུས་བསྡད་ཀྱི་ཡོད་ལགས་འོང་། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་འདི་གནང་གི་ཡོད་རེད་བ་ལ། འདི་གྲུབ་པའི་གཞུག་ལ་ད་ལས་རིམ་ག་རེ་ག་རེ་ལྷག་ཡོད། ད་ང་ཚོ་ལས་རིམ་ད་དེ་རིང་དེ་དགོང་དྲོ་ང་ཚོ་དེ་དགོང་མོ་ལས་རིམ་འདི་ང་ཚོ་དེ་རིང་སྤྱི་ཚོགས་རིག་གཞུང་ཟློས་གར་བྱས་བྱས་ནས་ང་ཚོ་དེ་རང་མོས་ཟློས་གར་གྱི་ལས་རིམ་ཅིག་ཡོད། ཨ་ནི་འདི་ནས་ནི་སང་ཉིན་ནས་ང་ཚོ་རྒྱུན་ལས་གསར་རྙིང་གི་རྩིས་ལེན་རྩིས་སྤྲོད་ཀྱི་ལས་རིམ་འདི་དངོས་སུ་འགོ་འཛུགས་འགྲོ་གི་རེད་ལགས། ད་ལན་མགོན་པོ་དོན་གྲུབ་ལགས་ཀྱིས་གཙོས་པའི་དེ་སྔ་སྐབས་17པའི་རྒྱུན་ལས་བཞི་སྐབས་18པའི་རྒྱུན་ལས་དུ་གསར་འདེམས་བྱུང་ཡོད་པ་དང་། རྒྱུན་ལས་གསུམ་གསར་པ་སླེབས་འདུག། དེའི་ཁྲོད་སྤྱི་ཁྱབ་ཚོགས་གཙོར་མགོན་པོ་དོན་གྲུབ་ལགས་དང་། ཚོགས་གཙོ་གཞོན་པ་སྐུ་ཞབས་བཀྲ་ཤིས་དར་རྒྱས་ལགས། དེ་བཞིན་དྲུང་ཆེ་རུ་སྐུ་ཞབས་བསོད་ནམས་ཚེ་རིང་ལགས་བསྐྱར་དུ་བདམས་ཐོན་བྱུང་འདུག། དེ་རིང་ཚོགས་འདུའི་ཐོག་དབུས་རྒྱུན་ལས་གསར་འདེམས་དང་དམ་འབུལ་སོགས་ཀྱི་ལས་རིམ་གྲུབ་པ་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཇི་ལྟར་གསོལ་འདེབས་ཞུ་དོན་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཚོགས་ཆེན་ཐེངས་18པའི་ཐོག་བཅར་བའི་ཚོགས་བཅར་བ་ཡོངས་ལ་དམིགས་བསལ་མཇལ་ཁ་བསྩལ་ཡོད་པ་རེད། དེ་རིང་ང་ཚོ་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་འོག་ནས་ཚོགས་ཆེན་སྐབས་18ལ་བཅར་བའི་ཚོགས་བཅར་བ་ཚང་མ་ཧ་ལས་པའི་སྐལ་བ་བཟང་པོ། ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གསོལ་བ་བཏབ་པ་གཞིར་བཟུང་དེ་རིང་ང་ཚོ་འདིར་དངོས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་རྒྱལ་བའི་གཟིམ་ཆུང་ནང་ལོགས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་ཤིག་བྱུང་སོང་། དེ་ཡིན་ཙང་ང་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་8པའི་ཚེས་24དང་25གཉིས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་ཚོགས་འདུ་ལས་རིམ་སྙན་སེང་གནང་ཡ་རེད། ད་ག་ནང་བཞིན་ད་ལྟའི་དེ་ཚོགས་ཆེན་སྐབས་18ཀྱི་གྲོས་ཆོད་ཁག་ཡར་སྤྱན་འབུལ་ཞུས་རྗེས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡག་པོ་བྱུང་ཤག་ཟེར་ནས་འདི་གསུང་ཡ་དང་། ལྷག་པར་དུ་ཡང་ད་གང་ཅིའི་བོད་པའི་གཞོན་སྐྱེས་རྣམས་སློབ་སྦྱོང་གནང་དགོས་ཀྱི་ཡོད་པ་དང་། སེམས་ཤུགས་མ་ཆག་པའི་ཐོག་ནས་ཀྱི་ད་འདི་མུ་མཐུད་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་གནང་དགོས་ཀྱི་ཡོད་པ་དེ་འདྲས་ཀྱི་བཀའ་བཟང་ཕེབས་སོང་ཞུ་ཡ་ཡིན་ལགས། ངའི་མིང་རྣམ་རྒྱལ་ཚེ་རིང་ཡིན། ང་ས་གནས་མི་སུ་ར་གི་རྒྱུན་ལས་ཡིན། ང་ད་ལྟ་དངུལ་གཉེར་ཡིན། ང་དེ་ལ་ད་ཐེངས་དང་པོ་སླེབས་ཡིན་པ། དེ་ལ་གུ་རུ་རིན་པོ་ཆེ་ལ། སྐུ་མདུན་གྱི་བཀའ་སློབ་གཙོ་བོ་རུ་ཅིག་ག་རེ་ཕེབས་སོང་། སྐུ་མདུན་བཀའ་སློབ་གཙོ་བོ་དེ་ད་སྐུ་མདུན་གྱི་མིང་དེ་ང་ཚོའི་བོད་སྐད་ཡིག་དེ་ག་འདྲ་གལ་ཆེན་པོ་ཡིན་པ་ཁོང་ཚོས་གསུངས་སོང་ཨ། ཨ་ནི་ང་ཚོ་སྐད་ཡིག་དེ་གཏིང་ཟབ་པོ་ལུང་པ་གཞན་དང་མ་འདྲ་ཅིག་ང་རང་ཡིན་ན་དེ་བོད་སྐད་ཨ་རི་ནས་ཆུང་ཆུང་སླེབས་སྐྱོར་ར། བོད་སྐད་ཞེ་དྲག་ཡག་པོ་མེད་ར། བོད་སྐད་ད་སྐད་ད་ཡག་པོ་ཨོ་ཟེར་ཤེས་ཀྱི་ཡོད་ར། ནི་དེའི་ཀློག་ཡ་དེ་ཁག་པོ་ཡོད་པ། ང་རང་བསམ་ང་ཏི་སི་དམ་ས་ལ་ཟླ་བ་ཁ་ཤས་ཟེར་ནི་བོད་ཡིག་སྦྱང་ཡིན་འགྲོ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་བདེ་སྐྱིད་ཡིན། ཨ་ནི་ང་ད་ལྟ་མེང་ལོར་ས་གནས་ནས་ཕེབས་པ་ཅིག་ཡིན་ཡ། སླེབས་པ་ཅིག་ཡིན། ཨ་ནི་ག་རེ་ད་ང་ཚོ་རུ་ན་ད་མཐོ་སློབ་པུའུ་ར། ཨ་ནི་གོང་ས་མཆོག་གིས་བཀའ་སློབ་ག་རེ་གསུངས་སོང་ལབ་ན། ང་ཚོ་བོད་ཀྱི་ཤེས་ཡོན་དང་རིག་གཞུང་དེ་ཡོད་གལ་ཆེན་པོ་རེད་ལབ་ནས་གསུངས་སོང་ཡ་ཅིག་ཨ་ནི་ག་རེ་གསུངས་སོང་ལབ་ན། ང་ཚོ་རྟགས་རྩེ་དེ་རྟགས་རྩེ་སྦྱང་དགོས་ཡ་ཡོད་གལ་ཆེན་པོ་རེད་ལབ་ནས་ཅིག་གསུངས་སོང་ཞུ་ཡ་འདི་ཡ། ཨ་ནི་ག་རེ་ད་ང་རང་འགྲོ་ཆ་མཚོན་པ་ན་གོང་ས་མཆོག་མ་མཇལ་ལོ་4་དུས་འདུག་ཡ། ང་འཛིན་གྲྭ་10པ་ཐོན་ནས་ཕྱིན་ཆད་མཇལ་མ་སོང་ཡ། ད་ད་ལྟ་ལོ་ན་ལོ་4པ་ད་རིང་མཇལ་ར། ད་ང་ཡོད་ད་སེམས་པ་སྐྱིད་པོ་དཔེ་འདུག་ཡ། སེམས་པ་སྐྱིད་པོ་དཔེ་འདུག་ཨ་ནི་སེམས་པ་ན་ད་ང་རང་སྨོན་ལམ་ཡོད་རྒྱུ་ཚང་མ་བཏབ་ཡིན་ད་ཡ། ད་ཚང་མ་འགྲུབ་པའི་སྨོན་ལམ་ཡོད་ལ། རྒྱལ་བ་རིན་པོ་ཆེ་ཨ་ཁ་ལྷ་ས་ཁ་ཆེ་དཔེ་མཉེས་པོ་གནང་གི་འདུག་ཨ། ད་ཁ་སང་དེ་ད་ག་ཚོ་ལ་རྒྱལ་བ་རིན་པོ་ཆེ་གི་སྐྱག་ད་གད་མོ་ད་ཚེ་ཚེ་ན་ད་ག་རེ་བཤད་ཡ་ཡོད། ག་རེ་བཤད་ཡ་ནི་ཁོ་རང་ཚོ་ཨ་ལས་ནི་བཤད་ཡ་ག་ཡོང་མི་འདུག་ཨ་ལས་སེམས་པ་དེ་འདི་ཚེ་ཚེ་ཚེ་མཇལ་ཡ་དཔེ་ཡག་པོ་རག་བྱུང་། ད་གི་དེ་རུ་ད། བཀའ་སློབ་གཙོ་བོ་རུ་ཅིག་ག་རེ་ཕེབས་སོང་། ད་གང་ག་ལ་སུ་ཨ་ད་ཡ་ག་ས་གཞོན་པོ་དེ་ག་དེ་ཡ་སློབ་སྦྱོང་ཡག་པོ་བྱས་བྱས་ཨེ་བོད་གཞུང་གི་རྩ་བ་ལ་ཡག་པོ་བྱས་ད་འདི་བྱེད་རོགས་བྱེད་གསུངས་སོང་། རྩ་བའི་ཐེངས་འདིའི་ཚོགས་ཆེན་ཐོག་བྱང་ཨ་རི་དང་བལ་ཡུལ་སོགས་བཙན་བྱོལ་བོད་མིའི་འདུ་སྡོད་ས་གནས་ཁག་45ནས་ཚོགས་བཅར་བ་ཁྱོན་107ནས་མཉམ་ཞུགས་གནང་ཡོད་པ་དང་། ཐེངས་འདིའི་ཚོགས་ཆེན་ཐོག་ཚོགས་པའི་སྒྲིག་གཞི་གཞིར་བཟུང་དབུས་ས་གཉིས་ཀྱི་ལས་བསྡོམས་དང་རྩིས་ཁྲར་ཞིབ་བཤེར་དང་། དེ་སྔ་ཚོགས་ཆེན་སྐབས་17པའི་ཐོག་གཏན་འབེབས་གནང་བའི་གྲོས་ཆོད་ཁག་ལག་ལེན་ཐུབ་མིན་གྱི་ཞིབ་བཤེར། ༸གོང་ས་མཆོག་གི་སྐུ་ཕྱྭའི་གནད་དོན། མ་འོངས་ཆབ་སྲིད་ཀྱི་ལས་འགུལ་དང་། བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན། དེ་བཞིན་དམངས་གཙོའི་གོ་རྟོགས་དང་སྤྱི་ཚོགས་ཞབས་ཞུའི་ལས་དོན་སྤེལ་ཕྱོགས་བཅས་གྲོས་གཞི་དོན་ཚན་ཁག་དགུའི་ཐོག་གྲོས་བསྡུར་གནང་ཡོད་པ་རེད།